རྨ་རྒྱལ་བོན་རིའི་གཟི་བྱིན་གྱིས་བསྒྲེངས་པའི་མཐོ་སྒང་གི་རྒྱལ་མཚན། ཁྲི་ཤོར་རྒྱལ་མོའི་དྭངས་གཙང་གིས་བསྔགས་པའི་གངས་ལྗོངས་ཀྱི་ཕོ་ཉ། མཛའ་ཞིང་བརྩེ་བའི་ལྟ་མཁན་གྲོགས་པོ་རྣམ་པ་ཚང་མ་བདེ་མོ་ཡིན་ན། རྣམ་པ་ཚོས་ཞ་ཡི་བྲེ་སྲང་གི་འཁོན་ལུང་བར་ནས་ངེད་ཨ་མདོ་བརྙན་འཕྲིན་དང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གཉིས་ཀྱིས་མཉམ་འབྲེལ་སྒོས་བསྒྲུབས་པའི་རིག་གནས་བགྲོ་གླེང་ལེ་ཚན། དཔེ་ཀློག་རིག་པའི་དགའ་ཚལ་གྱི་འཕྲེང་བསྟར་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་ཐེངས་འདིའི་ལེ་ཚན་མདོ་འཛིན་པ་རང་གྲོལ་རྡོ་རྗེ་ཡིན། དེ་རིང་གི་དཔེ་ཀློག་རིག་པའི་དགའ་ཚལ་གྱི་འཕྲེང་བསྟར་ལེ་ཚན་ནང་ང་མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་ལྕགས་ཐར་རྒྱལ་ལགས་གདན་ཞུས་ཡོད། དེ་ན་རྒྱ་ཆེ་བའི་ཀློག་པ་པོ་རྣམ་པ་དང་ལྟ་མཁན་རྣམ་པ་གིས་ལེ་ཚན་འདི་ལ་ཤེས་རིག་བརྒྱུད་དེ་དོ་ཁུར་གནང་དང་། དགེ་རྒན་ཁོང་གི་མཚན་རྟགས་དངོས་སུ་བཀོད་ནས་དཔེ་དེབ་ཀྱང་རག་ཐུབ། ཨ་རེད། དེ་ན་ཐོག་མར་ཡིན་ན་དགེ་རྒན་ཁོང་དེ་རིང་གི་ལེ་ཚན་ནང་དུ་གདན་འདྲེན་ཞུ། ཨོ། དགེ་རྒན་བདེ་མོ། ཨོ། བདེ་མོ་བདེ་མོ། ཡ་ཡ་ཡ། ཨོ་ཡ། ད་ག་ནས་ཞིག་ག་དང་ཆ། ཡ། ཡ། ཐོག་མར་ཡིན་ན་ད་དགེ་རྒན་ད་ཐེངས་གི་ང་ཆོའི་ཨ་མདོ་བརྙན་འཕྲིན་དྲ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གཉིས་ཀྱིས་མཉམ་འབྲེལ་གྱིས་བསྒྲུབས་ནོ་གི་རིག་གནས་བགྲོ་གླེང་ལེ་ཚན། དཔེ་ཀློག་རིག་པའི་དགའ་ཚལ་ཟེར་གོ་ནོ་འདི་ནང་ཡོང་ནོ་བཀའ་དྲིན་ཆེ་ཞུ་ནི། ཨོ་ཡ་ཡ། དེ་མི་ཚད་གི་ན་ད་ང་རང་གི་སྒེར་ངོས་ནས་ཡིན་ན་ར། ད་དེ་རིང་དགེ་རྒན་གི་ཞལ་ངོ་ཅིག་མཇལ་ཡོང་ན་ཞེ་གི་དགའ་ནི་ཟིག་ཨ་རེད་དྲ་ཡང་། སེམས་ནས་ཞེ་གི་གནོན་ཤུགས་ར་ཡོད་ནི། ད་དགེ་རྒན་དེ་ནས་ཙོག་གི་བསྡད་ན་ངས་ཆི་ཟིག་འདྲི་བསམ་ཆི་གི་དེ་མོ་སེམས་ཚོར་ཟིག་ཨ་ཡོད་གི་མོ། རེད་རེད། རེད་དྲ་ར། ད་ལས་ཁུངས་གི་རང་གི་བྱ་གི་ཁག་བགོས་རེད། དེ་ཡིན་ན་དེ་རིང་ཡང་ལེ་ཚན་དེ་སྒྲུབ་དགོས་བཏང་ནི་རེད། རེད་རེད་རེད། དེ་ཡིན་ན་ད་དེ་རིང་གི་གཉིས་ཀྱི་བརྗོད་བྱ་གཙོ་བོ་ཡིན་ན། ད་གོང་ནས་བཤད་པ་ནང་བཞིན་དུ་མི་རིགས་དཔེ་སྐྲུན་ཁང་དང་མཉམ་འབྲེལ་གྱིས་ལེ་ཚན་སྒྲུབ་ནོ་འདི་མཚོན་ན། ད་ཡར་སྔོན་ཁུར་ཆོའི་ལས་ཁུངས་ནང་གི་པར་དུ་བསྐྲུན་བཏང་ནོ་དཔེ་ཆ་ནང་གི་ཡང་ཆེས་བྲིན་པ། སྤྱི་ཚོགས་སྒང་ནས་དགའ་བསུ་ཐོབ་ནོ་གི་དཔེ་ཆ་ཏག་ཏག་འདེམས་མོ་ནི་རེད། དེ་བཏང་ན་ད་ཐེངས་ད་དགེ་རྒན་ན་བརྩམས་ཆོས་མང་བོ་ཡོད་གི་ར། དེ་ནང་གི་ཡང་འདེམས་མོ་ནོ་ཡིན་ན་ད་བོད་ཀྱི་སྐད་ཡིག་གི་ཤེས་བྱ་བསྡུས་གསལ་རིག་འཕྲིན་བུམ་བཟང་འདི་རེད་མོ། ཨོ་རེད། ཨོ་རེད། དེ་བཏང་ན་ད་ང་ཆོའི་ལེ་ཚན་གི་བླང་བྱ་ཟེར་ན་འདྲ་གི། ད་ཐེངས་གི་དཔེ་ཀློག་རིག་པའི་དགའ་ཚལ་འདི་གི་ནང་ནས་ཡིན་ན་ད་བརྩམས་ཆོས་འདི་ངོ་སྤྲོད་ལས་རྒྱུ་འདི་ཕྱོགས་གཙོ་བོ་ཟིག་རེད། ཨོ་རེད། དེ་ན་ཐོག་མར་དགེ་རྒན་གི་ད་དེ་རིང་གི་དཔེ་ཚོགས་འདི་ངོ་སྤྲོད་ཅིག་མ་གནང་། སྤྱིར་བཏང་གི་ཁུ་ཆོ་བོད་ཡིག་སྦྱོང་བ། བོད་ཡིག་ཁྲིད་པ། བོད་ཡིག་བཀོལ་སྤྱོད་བྱེད་མཁན་ཟིག་ལ་མཚོན་ན། བོད་ཀྱི་བརྡ་སྤྲོད་རིག་པ་འདི་ངེས་པར་སྦྱང་དགོས་པ་ཞིག་རེད། རེད་རེད་རེད། ཡིན་ན་ཡང་། ད་བརྡ་སྤྲོད་རིག་པ་ལ་སྦྱང་བའི་སྐབས་སུ་ཇི་ལྟར་སྦྱང་རྒྱུ། གང་ལ་སྦྱང་རྒྱུ། དེའི་གནད་དོན་འདི་ད་ངོ་མ་ནས་ད་ལྟའི་བར་མ་སེལ་བ་ད་ཡོད་པ་རེད། རེད་རེད་རེད། གཉིས། བོད་སྐད་འདི་ད་དེང་རབས་རྒྱ་སྐད། དེ་ནས་དབྱིན་ཇིའི་སྐད་ཆ་ལ་སོགས་པ་དང་ཞིབ་བསྡུར་བྱེད་མཁན་དང་། སྐད་རིགས་སྣ་ཚོགས་སྦྱང་མཁན་གྱི་མི་ཇེ་མང་ཇེ་མང་རེད། དེ་རེད་དེ་རེད། དེ་དང་ད་བོད་ཡིག་བོད་སྐད་འདི་ལ་ད་སྐད་རིགས་གཞན་པ་དང་མི་འདྲ་བ་གི་ཁྱད་ཆོས་གང་ཡོད་གི། ཚིག་གི་སྦྱོར་བ་ཅི་འདྲ་རེད། མིང་གི་འདོགས་ལུགས་གང་དང་གང་ཡོད་གི། དེ་ལྟ་བུ་ཡང་ངེས་པར་བཤད་ན་དགོས་པ་ཆེ་ནས། མ་བཤད་ན་ད་རང་གི་སྐད་ཆ་གི་རིན་ཐང་དང་ཁྱད་ཆོས་མི་ཤེས་ནས་དེ་མོ་གི་གནད་དོན་ཞིག་ཡོད་གི། དེ་རེད་དེ་རེད། གསུམ་པ། སྤྱིར་གྱི་ཆེས་ད་ལྟའི་བར་དུ་བོད་ཀྱི་བརྡ་སྤྲོད་སྦྱོང་བ་ལ་ད་ཐོག་མར་ལེགས་བཤད་ལྗོན་པའི་དབང་པོ་ལྟ་བུ་གི་ཐོབ་ཐང་རྩ་ཚིག་གི་སྟེང་། དེ་ནས་རིམ་གྱིས་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གི་རྩ་བ། དེའི་འགྲེལ་བ། བསྡུས་དོན། དེ་ལ་སོགས་པ་གི་སྟེང་ནས་ད་སྦྱང་གི་ཡོད་ནི་རེད། དེ་རེད་དེ་རེད། རེད་ར། ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གི་ནང་ན། སྤྱིར་གསལ་བྱེད་30་ཐམ་པ་ཡོད་པའི་གྲངས་ཀ་ཙམ་དང་། དབྱངས་བཞི་ཡོད་པའི་རྣམ་གྲངས་ཙམ་མ་གཏོགས། དབྱངས་བཞི་པོ་གང་ཡིན་པ། གསལ་བྱེད་30་ཐམ་པོ་རེ་རེ་གང་ཡིན་པ་ལྟ་བུ་བཤད་ཡོད་པ་མ་རེད། རེད་རེད་རེད། དེ་དང་འདྲ་བར་ད་མགོ་ཅན་གསུམ། འདོགས་ཅན་བཞི། ད་དེ་དང་དེ་ལ་སོགས་པ་ད་ཟུར་ཙམ་ཡང་མེད་གི། དེ་ནོ་སྟབས་ཀྱིས་ན་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གི་ནང་ན་མེད་པ་དེ་ཁ་སྐོང་བ་དང་། བསྟན་བཅོས་གཞན་པ་གི་ནང་ན་ཡོད་པ་དེ་འུ་ཆོས་ལེགས་པར་སྒྲུབ་དགོས་ན་ཡང་བསྟན་བཅོས་གསར་བ་རྩོམ་དགོས་གི། དེ་རེད་དེ། དེ་རྩོམ་པའི་སྐབས་ལ་ད་ཅིག་དཔེ་ཆ་མཐུག་པོ་རེད། གཞུང་ཆེན་པོ་རེད། དེས་ན་ལྟ་རྒྱུ་དུས་ཚོད་ཡོད་མེད། ཡང་དེ་ཁོམ་ལོང་། ལྷག་པར་རང་གིས་བལྟས་ན་གོ་བ་ལོན་མི་ལོན་སྣ་ཚོགས་ཡོད་ནོ་སྟབས་ཀྱིས་ད་འདི་ལྟ་བུའི་དཔེ་ཆ་ཟིག་དགོས་གི་འདོད་ནོ་གི་ཀུན་སློང་གནའ་སྔ་མོ་ནས་ཡོད། དེ་ད་མ་གཞི་ད་ནང་གི་ཉེར་ལེན་རེད། རྒན་ལྕགས་སྟག་རྒྱལ་གྱིས་མཛད་པའི་རིགས་དྲུག་མིང་ཅན་གྱི་བརྡ་སྤྲོད་པའི་བསྟན་བཅོས་རྒྱས་བསྡུས་ཤིན་ཏུ་མང་པོ་ཞིག་བཞུགས་པའི་ནང་ལོགས་ནས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་ཉེ་ཆར་པར་སྐྲུན་མཛད་པའི་རྒན་ཁོང་དང་འབྲེལ་བའི་བརྡ་སྤྲོད་རིག་པའི་དཔེ་ཚོགས། མིང་ལ་ཡང་རིགས་དྲུག་བུམ་བཟང་ཞེས་བྱ་བ། ཁྱོན་དེབ་ཕྲེང་30འི་བདག་ཉིད་ཅན། དེབ་ཕྲེང་30འི་བདག་ཉིད་ཅན་གྱི་བསྟན་བཅོས་རེ་རེས་ཀྱང་ཕྱོགས་དང་ཟུར་དང་སྒོ་མང་པོ་ནས་ བོད་ཀྱི་སྐད་ཆ་སྤྱིའི་སྐོར་ནས་རེད། ཡི་གེ་དང་མིང་དང་ཚིག་གི་རྣམ་གཞག་སོ་སོའི་སྐོར་ནས་རེད། བོད་སྐད་བརྡ་སྤྲོད་རིག་པ་སྤྱིའི་སྐོར་ནས་རེད། གང་ལྟར་ཡང་སྐད་དང་ཡི་གེ་དང་འབྲེལ་བའི་བརྡ་སྤྲོད་ཀྱི་བརྗོད་བྱ་ཧ་ལམ་མ་ཚང་བ་མེད་པ། སྐད་དང་ཡི་གེའི་གནས་སྐབས་ཧ་ལམ་མ་འདུས་པ་མེད་པ། ཆ་ཚང་བ་དོན་ལ་གནས་པའི་སྒོ་ནས་ལེགས་པར་བསྟན་གནང་བཞག་ཞུ་རྒྱུ་ཡིན་ལ། ད་རྒན་ཁོང་གིས་མཛད་པའི་རིགས་དྲུག་མིང་ཅན་གྱི་བརྡ་སྤྲོད་པའི་བསྟན་བཅོས་དེ་དང་དེ་དག་གིས་བོད་སྐད་བརྡ་སྤྲོད་རིག་པའི་མ་ལག་འཐུས་ཚང་ཅན་དུ་གཏོང་ཡག་རེད། བོད་སྐད་བརྡ་སྤྲོད་རིག་པའི་བརྗོད་བྱ་ཞིབ་རྒྱས་སུ་སྤེལ་ཡག་རེད། བོད་སྐད་བརྡ་སྤྲོད་ཚད་ལྡན་ཅན་དུ་བཅོས་ཡག་ལ་སོགས་པའི་ཐད་ལ་རིན་ཐང་བླ་ན་འཕགས་པ་གཞལ་དུ་མེད་པ་ད་དེ་འདྲས་ལྡན་ཡོད་རེད་ཞུ་ཡག་ཡིན་ལ། 2000་གི་ལོ་གི་ལོ་སྨད་ད་ང་པེ་ཅིན་ན་ཅིག་སོང་། རེད་རེད། ད་ཞི་ཏན་དཔེ་ཚོང་ཁང་ཆེན་མོ་སོང་ཅིག་ད་ཚོ་ད་དཔེ་ཆ་ཟིག་འདི་ལྟ་བུ་ཟིག་ད་ཡོད་གི། དཔེ་ཆ་འདི་ལྟ་བུ་ཟིག་ཡོད་གི། ད་དཔེ་ཆ་འདི་ད་ལོ་དེ་ད་འདི་འདོན་ཐེངས་དང་པོ་ད་དེབ་20་ཐམ་པ་ད་བཏོན་ནོ་གི། ད་དཔེ་ཆ་འདི་ལ་ལ་ཡི་གེ་སྟོང་ཕྲག་ཆ་རེ་མ་ཐམ་མེད་གི། དེ་རེད་དེ་རེད། ལ་ལ་ཡི་གེ་ཁྲི་གཅིག་ཙམ་ད་དེ་འདྲ་ཞིག་ད་ཡོད་ནི་དེ་མོ་ཟིག་རེད། དེ་རིག་མ་ཐག་ཏུ་ད་ངའི་སེམས་ཟིག་ད་རང་རེའི་བོད་ཀྱི་སྐད་ཆ་དང་ཡི་གེ་ཡང་འདི་ལྟ་བུའི་དཔེ་ཚོགས་ཟིག་ཡོད་ཀྱི་ན། ད་དཔེར་ན་རླངས་འཁོར་ལ་བསྡད། མེ་འཁོར་ལ་བསྡད། གནམ་གྲུ་བསྡད་ན་ཕར་འགྱོ་ཚུར་འགྱོ་གི་བར་གི་ཐེངས་རེ་རེ་གི་ནང་ད་འདི་འགྲོ་དེ་ད་ཐུག་རྒྱུ་རེད་འདོད་ནོ་གི་བསམ་བློ་གི་ཀུན་སློང་ཟིག་སྐྱེས་རེད། ད་འདི་2000་གི་ལོ་ནས་བཟུང་ད། འདི་རང་གི་བློས་བསླངས་ཡས། དཔེ་ཆ་འཚོལ་བསྡུ་ཡས། རྒྱུ་ཆ་བསྒྲིགས། ད་དེ་ལྟ་བུའི་བསམ་བློ་ཟིག་བཏང་ནོ་ད་དཔེ་ཆ་འདི་འབྲི་རྒྱུ་གི་ད་ཕྱི་དང་ནང་གི་ཀུན་སློང་ད་དེ་ལྟ་བུ་ཟིག་ཡིན། རེད་རེད། ཁོ་ཐག་རེད། དེ་བཏང་ན་ད་འདི་དཔེ་ཚོགས་ཧ་ཅང་གི་མང་བོ་ཟིག་ཡོད་གི། དེ་བཏང་ན་སྤྱིར་གི་ད་འདི་མོ་དཔེ་ཚོགས་ཟིག་འབྲི་རྒྱུ་ཧ་ར་ཞོག་ཡིད་ལ་དྲན་རྒྱུ་ར་ཧ་ཅང་གི་དཀའ་མོ་ཟིག་རེད། དེ་ན་དགེ་རྒན་གི་ད་དེའི་ཀུན་སློང་དེ་སྐྱེས་ནས་མི་ཚད་གི་ལེགས་འགྲུབ་བྱུང་ངས། ད་ད་ལྟ་ཡིན་ན་མྱིག་ལམ་མ་བཤམས་མི་ཞོག་ནོ་འདི་རེད། འདི་ཡིན་བཏང་ན་འདི་མོ་དཔེ་ཚོགས་ཟིག་རྩོམ་དགོ་ནི་ཁ་བར་དེ་བར་ནས་ཅིག་བརྒྱུད་ནོ་གི་དཀའ་ཁག་གཙོ་བོ་གང་གང་ཟིག་ཡོད་གི། ད་ལྟ་ཡིན་པ་2019་ལོ་གི་ཟླ་བ་བདུན་པ་གི་ནང་ང་མི་རིགས་དཔེ་སྐྲུན་ཁང་གི་བོད་ཡིག་རྩོམ་སྒྲིག་ཁང་གི་འགོ་བ་རྒན་བསོད་ལོ་ཡོད་སོ་ཅིག་སོང་། རེད། དེ་ནས་ད་ངས་འདི་ལྟ་བུ་གི་ཀུན་སློང་ཡོད་ཚུལ་དེ་གི་ག་ཁ་བརྡ་ཟིག་བྱས་ནས། དེ་རེད་དེ། དེ་ན་རྒན་བསོད་ལོ་གི་ད་ངོ་མས་བཤད་ན་འདི་ལྟ་བུའི་དཔེ་ཆ་འདི་ད་ཧ་ཅང་གལ་ཆེ་གི། དེ་ན་དཀའ་བ་ཆེན་པོ་ཡོད་གི་ར། ཁྱེད་དང་བླངས་ངས་དཔེ་ཆ་འདི་ལྟ་བུ་ཟིག་འབྲི་ཐུབ་ན་ཐོག་མ་10་ཐམ་པ་ཡང་ན་དེའི་འཕྲོ་ནས་20་། ད་རིམ་གྱིས་རིམ་གྱིས་འབྲི་ཐུབ་སོང་ན་ཁོང་ཚོ་དཔེ་སྐྲུན་ཁང་གི་ངོས་ནས་ཡང་བརྩོན་ལེན་བྱེད། དེར་མ་ཟད་རྒྱལ་ཁབ་ཀྱི་ད་མི་རིགས་གྲངས་ཉུང་སྐད་ཡིག་པར་སྐྲུན་གྱི་ལས་གཞིའི་རྣམ་གྲངས་ནང་ཡང་རེ་ཞུ་ཟིག་ཡེད་ལ་དུག་ཡེ། ད་གང་ལྟར་ཁྱོད་རྒྱབ་སྐྱོར་ཆེ་པོ་ཡེད་ཟེར་རེ་ད་ང་སྐུལ་ལྕག་བཏང་ནི། རེད་རེད་རེད། དེ་གི་དབང་གི་ད་ངས་ར་འོ་ད་འདི་ལྟ་བུ་ཟིག་བསྒྲིགས་ན་ད་དཔེ་སྐྲུན་ཁང་གི་ངོས་ནས་བཤད་ན་བོད་ཀྱི་སྐད་ཡིག་གི་ངོས་ནས་བཤད་ན་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ་ནས་ད་བློ་ཐག་རྦད་དེ་བཅད་དེ་ད་འདི་དཔེ་ཆ་འདི་རྩོམ་དགོས་གི་བསམ་འགྲོ་གི་དོན་དེ། དེ་ཡིན་དང་ན་ད་དཔེ་དེབ་ཆུང་ཆུང་ཞིག་འབྲི་དགོས་ན་ད་དཔེ་ཆ་མང་པོ་ཀློག་དགོས་གི། རེད་རེད། ལྷག་པར་ད་འདི་རང་གི་དཔེ་ཆ་འདི་འབྲི་བའི་སྐབས་ལ་ད་སྔོན་གྱི་སློབ་ཁྲིད་དང་ཞིབ་འཇུག་གི་རྨང་གཞི་དེ་གཞིར་བྱས། དེ་ནས་བློ་རབ་འབྲིང་ཐ་མ་གི་ལྟ་མཁན་དེ་གང་གི་བལྟས་ན་ར་འཚམ་ནི། གང་གི་བལྟས་ན་ར་ཕན་ནི་དེ་མོ་ཟིག་གཞིར་བཞག། དེ་རེད། སྐད་ཆ་བརྗོད་ལུགས་ཀྱི་དབང་དུ་བཏང་ན་བོད་སྐད་ཡང་དག་ཡིན་པ་ལ་ཚིག་གི་སྦྱོར་བ་གི་ཆ་ནས་གོ་སླ་བ་ཟིག་ཡོང་དགོས་རྒྱུ་རེད་བསམ་ནས་ད་དེའི་ཕྱོགས་འབད་པ་བཏང་། དེ་རེད། དེ་ཡིན་དང་ན་ད་སྐབས་ལ་ལ་ད་བྱ་བ་ར་དེའི་དབང་གིས་བཏང་ན་ངོ་མ་བཤད་ན་ཉི་མ་རེ་རེ་གི་ལས་ཀ་དེ་འགན་མི་ཧྲིལ། རེད། ད་ཉི་མ་འགའ་ཞིག་ལ་དེ་ལྟ་བུའི་ལས་ཀ་དེ་སྐྱོང་མ་ཐུབ་ན་ཡང་ཉི་མ་འགའ་ཞིག་གི་འཕྲོ་ནས་ལས་འགོ་དེ་བརྩམ་དགོས་ན་ཡང་བསྐྱར་ད་བསམ་པ་ནང་ང་ཅིག་ལས་ཀ་དེའི་ནང་ང་ཞུགས་དགོས་ནས་དེ་ད་དཀའ་ཁག་ཆེན་པོ་ཞིག་རེད། དེ་རེད། དེ་རེད། ལྷག་པར་ད་དེབ་རེ་རེ་གི་ནང་ནས་བཤད་རྒྱུ་གང་ཡིན་ན་གཞུང་ལུགས་ཀྱི་ཆ་ཡིན་ནི་རེད། གཞུང་ལུགས་ཀྱི་ཆ་ཡིན་དང་ན་ད་དཔེ་བརྗོད་གཅིག་བཞག་ན་དཔེ་མཚོན་གྱི་ནུས་པ་ཁྱད་པར་བ་ཡོད་པ། དེ་ལྟ་བུའི་དཔེ་མཚོན་གྱི་ནུས་པ་ཁྱད་པར་བ་ཡོད་དགོས་ན་སྤྱི་ལ་ཁྱབ་པའི་གནས་ལུགས་དང་ལྡན་པ་ཞིག་ཡིན་དགོས་པ་རེད། སྤྱི་ལ་ཁྱབ་པའི་གནས་ལུགས་དང་ལྡན་པ་ཞིག་ཡིན་དགོས་ན་ཚན་རིག་ཞིབ་འཇུག་སྤྱི་དང་། དེ་རེད། ནང་སྒོས་སུ་འུ་ཚོ་སྐད་ཡིག་གི་དབང་དུ་བཏང་ན་ད་གྲངས་ཀ་གི་བསྡོམས་གྲངས་ལེན་རྒྱུ་ནི་ད་ང་རང་ཉིད་ཀྱི་ཐབས་དམ་པ་ཟིག་བརྩི་གི་ཡོད། རེད་རེད། དེ་ཡིན་ནོ་དབང་གིས་ད་དཔེ་འཇོག་རྒྱུ་ན་འུ་ཚོའི་བོད་ཡིག་གི་ནང་ན་ད་སྔོན་འཇུག་མགོ་ཅན། མིང་གཞི། འདོགས་ཅན། དབྱངས་ཡིག་རྗེས་འཇུག་ཡང་འཇུག་དང་བཅས་ན་ཚེག་བར་གཅིག་ལ་ ཡི་གེ་ཆེས་མང་ནོ་བདུན་ཡོད་གི། དེ་རེད་དེ་རེད། དེ་ནས་ད་དྲུག་ཅན་ལྔ་ཅན་བཞི་ཅན་གསུམ་ཅན་གཉིས་ཅན་ལ་སོགས་པ་ཡོད་གི། དེས་ན་ད་དེ་ལྟ་བུའི་ཚེག་བར་གཅིག་ལ་ཡིག་འབྲུ་མང་ཉུང་གི་ཁྱད་པར་གྱི་ཆ་ན་དོན་སྟོན་སྟངས་ཀྱི་ཆ་ན་ཁྱད་པར་ཡོད་ག་མེད་གི། དེ་ལྟ་རེད་ད་ཚོ་ད་ཚེག་བར་གཅིག་ལ་ཡི་གེ་བདུན་ཡོད་པ་ཡིན་ན་ད་ཡོད་ཚད་ཐམས་ཅད་ད་བྱ་བ་གི་དོན་ལ་འཇུག་པ་ཏག་ཏག་རེད། དེ་རེད་དེ་རེད། དེ་ནས་ད་ཚེག་བར་དྲུག་ཅན་གོ་ཡིན་དང་ན་དཔེར་ན་ཅོ་མགོ་ཅན་ཡོད་ན་འདོགས་ཅན་མེད་པ་ཅན་གོ། འདོགས་ཅན་ཡོད་ན་མགོ་ཅན་མེད་པ་ཅན་གོ། དཔེར་ན་ད་ཁ་གཡང་གི་གཡང་། དེ་ཡིན་ན་ད་དེ་ལྟ་བུ་གི་ཁ་གཡང་གི་གཡང་ལྟ་བུ་ད་ཚེག་བར་གཅིག་ན་ཡི་གེ་དྲུག་ཡོད་པ་རེད། དེ་རེད་དེ་རེད། རེད་དྲ་ར་བྱ་བ་ལ་འཇུག་ནི་མ་རེད། ད་དེ་ལྟ་བུ་སྡོམ་རྩིས་བླངས་ངེས་ད་རེད། ཨོ་ད་བོད་ཡིག་གི་ཚེག་བར་གི་མང་ཉུང་འཕེལ་འགྱུར་གི་ཆ་ན་བྱ་བ་ལ་འཇུག་པ་ཇེ་མང་ཇེ་མང་རེད་ཟེར་ན་ད་སྐད་ཆ་ཚིག་གཅིག་བཤད་དགོས་ནི་རེད་དྲ། འོན་ཀྱང་སྐད་ཆ་ཚིག་གཅིག་བཤད་པོ་དེ་གནས་ལུགས་དང་ལྡན་པ་ཞིག་ད་ཡིན་དགོས་ནི་རེད། དེ་ཡིན་ནོ་སྟབས་ཀྱིས་ད་དེ་ལྟ་བུའི་དཔེ་བརྗོད་འཚོལ་བསྡུ་བྱེད་རྒྱུ་ད་ཤིན་ཏུ་ད་དཀའ་མོ་ཟིག་ཅིག་དེ་དག་ཚོ་གཞུང་ལུགས་ཀྱི་ཆ་གི་གནད་དོན་འདྲ་དེ་ན་ཡོད་དང་། རེད་རེད་རེད། གཞུང་ལུགས་ཀྱི་ཆ་གི་གནད་དོན་དེ་བདེན་ཚིག་གི་སྒོ་ནས་སྐད་ཆའི་སྦྱོར་བ་གཅིག་བཤད་པའམ། སྐད་ཆའི་སྦྱོར་བ་དེ་ལ་རྒྱབ་རྟེན་གྱི་ལུང་དང་དེ་རིགས་པ་གི་སྒྲུབ་རྒྱུ་ཡོད་ན་ད་གཟོད་མི་རྣམས་ཡིད་རྟོན་འཕེར་བ་ཞིག་རེད། དེ་རེད། དེ་ཡིན་ནོ་དབང་གིས་ད་ངོ་མ་སོམས་ན་ད་དཀའ་ཁག་ཆེན་པོ་ཐུག་སྐབས་ལ་ལ་ད་རང་གིས་རང་ག་འདི་ལྟ་བུའི་ལས་ཀ་ཟིག་སྡུག་ག་བྱ་ནི་རེད་འདོད་ལས་སེམས་སྐྱོ་རེ་ར་ཡོད་གི། རེད་རེད། འོན་ཀྱང་ད་དབྱར་གནང་དགུན་གནང་གི་ཁ་བར་ད་ང་རང་ཉིད་ལ་མཚོན་ན་ཡུལ་གཞན་ནས་ཡུལ་སྐོར་ར་སོང་། དེ་ནས་ད་ས་ཆ་གཞན་པ་ཁྱིམ་ཚང་གང་བོ་ལྟད་མོ་འདྲ་འདྲ། ཡང་ན་རྒྱ་སྲང་ང་ཉུལ་གི་དེ་འདྲ་ཟིག་གཏན་ནས་བྱུང་མ་མྱོང་། འོ་ཡ། ད་རང་གི་དུས་ཚོད་ཡོད་ཚད་ཐམས་ཅད་ད་དཔེ་ཆ་འབྲི་རྒྱུ་གི་སྟེང་ང་བཀོལ་བཏང་། དེ་རེད། དེས་ན་ད་དབྱར་གནང་གཅིག་གི་རིང་ལ་ཤོག་ངོས་200་བྲིས་སོང་། དགུན་གནང་ཞིག་གི་རིང་ལ་ཤོག་ངོས་200་བྲིས་སོང་རིགས་ད་ཚོ་ད་སེམས་ནས་དགའ་བ་སྐྱེས། ཨོ་ད་ད་ཐེངས་གི་དབྱར་གནང་ཡང་ན་དགུན་གནང་འདི་ད་ངས་དོན་ལྡན་ཆེ་པོ་ཟིག་བྱས་དང་འདོད་པས་ད་དེ་ཁ་གི་ད་རང་གིས་རང་ག་སྐུལ་མ་བྱེད་གི་བྱེད་གི། རེད། དེ་ད་དཔེ་ཆ་འདི་དཔེ་ཚོགས་འདི་རིམ་པ་གཉིས་ཡོད་ནི་རེད། དེ་རེད་དེ་རེད། དཔེ་ཚོགས་འདི་རིམ་པ་དང་པོའི་ནང་ན་དེབ་20་ཐམ་པ་ཡོད། དེབ་20་ཐམ་པོ་ང་གཅིག་པུ་གི་ད་བྲིས་ནི་ཡིན། དེ་རེད་དེ་རེད་དེ་རེད། དེ་ད་ང་གཅིག་པུ་གི་བྲིས་ནི། དེ་ནས་དེབ་ཁག་གཉིས་པ་དེ་ད་ངའི་དགེ་གྲོགས་ལྔ་ང་རང་ཉིད་དང་བཅས་ན་མྱི་དྲུག་གི་ད་དེབ་10་ཐམ་པ་བྲིས་ནི། འོ་ཡ། དེ་ཡིན་ན་ད་གི་ཁག་སྔ་མ་གི་དེབ་20་ཐམ་པོ་དེ་ད་ཡིན་པ་ད་ལྟ་ཅི་གོང་ན་བཤད་གི་ཡོད་པ་ལྟར་དུ་2019་ལོ་གི་ཟླ་བ་8་པ་གི་ཚེས་5་ནས་འགོ་ཚུགས་པ་ཡིན་ན། འོ་ཡ། ད་2021་གི་ཟླ་བ་10་ཐམ་པ་གི་བར་ད་ལོ་གཉིས་དང་ཟླ་བ་གཉིས་གི་རིང་ད་ངས་དེབ་20་ཐམ་པ་ཚེག་ཁྱིམ་གི་ཡིག་གྲངས་གི་དབང་དུ་བཏང་ན་ཡི་གེ་ས་ཡ་གཅིག་དང་འབུམ་གསུམ། ད་གི་ཆོ་དེང་སང་གི་སྦྱོར་ལུགས་ལྟར་ན་ཡི་གེ་ཁྲི་130་ཐམ་པ་དེ་བྲིས་བཏང་། དེ་རེད། དེའི་སྐབས་བ་ད་སེམས་མ་དགའ་བ་སྐྱེས། འོ་ཡ། ད་ལས་ཀ་དོན་ཆེན་ཟིག་བསྒྲུབས་སོང་འདོད་ནོ་གི་ད་གི་ཆོ་སྤྲོ་བ་ཆེ། དེ་ནས་རང་ག་གི་དགའ་བ་འཕེལ་རྒྱུ་དེ་མོ་རེ་བྱུང་ད། རེད། རེད་རེད། དེའི་བར་སྐབས་དུ་དྲང་མོ་བཤད་ན་ད་དཀའ་ཁག་ཆེ་པོ་ཆེ་པོ་ཡོད་ས་དེ་འདྲ་ཟིག་རེད། དེ་རེད་དེ་རེད་དེ་རེད། ཁོ་ཐག་རེད། ད་དགེ་རྒན་གྱིས་གོང་ནས་གསུངས་པ་ནང་བཞིན་དུ་ད་དེའི་གོ་རིམ་གྱི་ཁྲོད་ན་དཀའ་ཁག་ཧ་ཅང་གི་ཆེན་པོ་ཡོད་གི་ར། ད་དཀའ་བ་དང་དུ་བླངས་ངས་ད་ད་ལྟ་ཡིན་ན་ད་ལེགས་འགྲུབ་བྱུང་བའི་པར་དུ་བསྐྲུན་ནས་སྤྱི་ཚོགས་སྒང་ནའང་ཚང་མ་གི་ཞིག་གི་དགའ་བསུ་ཐོབ་གོ་གི། དེ་ཡིན་དང་ན་དགེ་རྒན་ཁྱོད་མཚོན་ན་ད་འདིའི་དཔེ་ཚོགས་འདི་གི་རྩོམ་པ་པོ་ཡིན་པའི་ངོས་ཐད་ནས་ད་འདི་པར་དུ་བསྐྲུན་ནོ་གཞུག་ནས་རང་གིས་བསམ་ན་ད་འདི་ཅིག་ཕན་འབྲས་ཅི་འདྲ་ཟིག་ཐོན་ཡོད་གི་བསམ་གི། ད་འདི་2021་གི་ལོ་མཇུག་ཁག་དང་པོ་དེབ་20་ཐམ་པ་པར་སྐྲུན་བྱེད་པའི་སྐབས་དེ། རེད། དཔེ་ཆ་རེད། འགྲེམས་སྤེལ་གྱི་ཚོགས་འདུ་ཚོགས་མ་ཐུབ་ནི་རེད། ཚོགས་མ་ཐུབ་ནོ་གི་རྒྱུ་མཚན་ད་ནད་པའི་ངན་པ་དེ་ཉིད་ཀྱི་མྱི་མང་བོ་ཟིག་ལྷན་ཅིག་ཏུ་འདུ་མ་ཐུབ་ནི་རེད། དེ་རེད་དེ་རེད་དེ་རེད། དེ་ནས་ཁག་གཉིས་པ་ད་དེབ་10་ཐམ་པ་བོ་ད་2022་གི་ལོ་མཇུག་ད་པར་སྐྲུན་བྱས་ནི་རེད། དེ་ད་རེད། 2023་གི་ཟླ་བ་4་པ་གི་ཚེས་23་འཛམ་གླིང་དཔེ་ཀློག་ཉིན་མོ་ཐོན་ལ་ཉེ་བའི་སྐབས་དེ་ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་རྒྱབ་སྐྱོར་གང་ལེགས་མཛད་པ་དང་། ང་ཚོའི་སློབ་གྲྭ་དང་སློབ་གླིང་གི་ཡང་དེ་ཐུགས་ཁུར་རྒྱབ་སྐྱོར་མཛད་ལས་ད་དཔེ་ཆ་འགྲེམས་སྤེལ་གྱི་ཚོགས་འདུ་ཚོགས་ནི་རེད། དེ་རེད་དེ་རེད། དཔེ་ཆ་འགྲེམས་སྤེལ་གྱི་ཚོགས་འདུ་དེའི་སྟེང་དུ་ད་མཁས་དབང་མང་བོ་གདན་འདྲེན་བྱས། དེ་ནས་མི་རིགས་དཔེ་སྐྲུན་ཁང་གི་འགོ་ཁྲིད་ཚང་མ་ཕེབས། དེ་འདྲ་གི་གཏམ་བཤད་བྱས་ནོ་གི་བ་གི་རྗེས་འབྲས། ད་ཕྱོགས་བསྡོམས་བྱས་ན་དཔེ་ཆ་འདི་འདི་མོ་རིན་ཐང་ཆ་ཙིག་ཡོད་གི་ཟེར། དེ་རེད། གཅིག་ད་གང་རེད་ཟེར་ན། འབྲི་མཁན་མྱི་གཅིག་གཙོ་བྱས་པ་གི་དཔེ་ཆ་འདི་ལྟ་བུ་ཟིག་ཕུད་རྒྱུ་ཀྲུང་གོའི་རྒྱལ་ནང་ན་རྒྱ་ཡིག་གི་སྟེང་ན་ར་མེད་གི་ཟེར། ད་རྒྱ་ཡིག་གི་སྟེང་ན་ར་དཔེ་ཚོགས་ཟིག་ཡིན་ན་ད་གཙོ་སྒྲིག་པ་ ཟིག་ཡོད་དང་ན་ད་དེ་མྱི་མང་བོ་ཟིག་རྩ་འཛུགས་ཡིན་རེད། རེད། དེ་ནང་ན་རྩོམ་པ་པོ་གཅིག་གི་དཔེ་ཆ་གཉིས་གསུམ་བྲིས་པ་ཡོད་ནི་རེད་དྲ་ར། འོན་ཀྱང་ད་མྱི་གཅིག་གི་དཔེ་ཆ་20་ལྷག་བྲིས་དང་ན་མེད་གི། དེ་ནོ་སྟབས་ཀྱིས་ད་གྲོང་གི་པར་སྐྲུན་གྱི་ལས་རིགས་ཀྱི་སྟེང་ནས་མྱི་གཅིག་གཙོ་བྱས་པ་གི་དཔེ་ཚོགས་ཟིག་འབྲི་རྒྱུ་གི་སྟོང་ཆ་གང་དང་ཟིག་ཟེར་གོ། དེ་གཅིག་རེད། རེད་རེད་རེད། གཉིས་ད་ཚོ་བརྡ་སྤྲོད་འདི་སྒྲ་ཡངས་འཇུག་གི་བརྡ་སྤྲོད་དང་སྒྲ་དོག་འཇུག་གི་བརྡ་སྤྲོད་ཀྱི་གོ་བ་གཉིས་ཡོད་ནི་རེད། དེ་རེད་དེ་རེད། སྒྲ་དོག་འཇུག་གི་གོ་བ་གང་དུ་བཏང་ན་མིང་གི་སྦྱོར་ལུགས་དང་ཚིག་གི་སྤེལ་ལུགས་ཀྱི་མྱིང་ད་བརྡ་སྤྲོད་ཡོད་དུ་ཟེར་ནི་རེད། སྒྲ་ཡངས་འཇུག་གི་གོ་བ་གང་དུ་བཏང་ན་ད་གི་ཚོ་ལུང་སྟོན་པ་30་པ་གི་ནང་ལ་གསུངས་པ་ལྟར་དུ་མིང་། ཚིག་བརྗོད་པ། ཡི་གེ། དེ་ལས་གཞན་དུ་ད་ད་རུང་ཡི་གེ་དང་འབྲེལ་བ་གི་སྒྲ་གནས་སྒྲ་གདངས་ད་འདི་དང་འདི་བྱས་པ་ད་ཤིན་ཏུ་མང་པོ་ཟིག་ད་ཡོད་པ་རེད། རེད་རེད། དེ་ཡིན་ནོ་དབང་གིས་ད་ངོ་མ་ངོ་མ་ང་ཚོ་མི་མང་པོ་ཞིག་གིས་ད་བོད་ཀྱི་བརྡ་སྤྲོད་ཟེར་ན་30་པ་དང་རྟགས་འཇུག་དེའི་ཁ་ད་དག་ཡིག་སྣན་ལ་ད་སུམ་རྟགས་དག་གསུམ་རེད་ཙམ་པོ་གི་གོ་བ་དེ་མ་གཏོགས་ཡོད་ནི་མ་རེད། ད་འདི་ལྟ་བུའི་དཔེ་ཆ་མང་པོ་ཟིག་བྲིས་པ་ལ་བརྟེན་ནས་ཨོ་ད་བོད་ཀྱི་བརྡ་སྤྲོད་ཟེར་བ་འདི་ད་ལྟ་ད་དུང་སྟོང་ཆ་བསྐང་དགོས་ས་མང་པོ་ཡོད་པ་དང་། སྟོང་ཆ་བསྐང་བ་འདི་ཡང་ང་ཚོས་མུ་མཐུད་དུ་ཤུགས་རྒྱག་དགོས་ས་ཟིག་ཡིན་པ་གི་ད་བསམ་བློ་དང་ཡར་སྐུལ་གྱི་ནུས་པ་ཆེན་པོ་ཐོབ་སོང་ཟིག། དེ་གཉིས་པ་རེད། རེད་རེད་རེད། གསུམ་པ་ཡིན་ན་གང་ང་ཐུག་གི་ཟེར་ན་ད་འདི་ད་དེང་སང་སློབ་གྲྭ་ཆེན་མོ་ནང་དུ་ཡང་བོད་ཀྱི་སྐད་ཡིག་རྩོམ་རིག་གི་ཆེད་ལས་ཀྱི་ནང་དུ་ད་སྐད་ཡིག་དང་རྩོམ་རིག་གི་ཆེད་ལས་ཀྱི་ནང་ནས་སློབ་ཚན་མང་པོ་ཟིག་ད་ཇེ་ཞིབ་ཇེ་ཞིབ་འགྱོ། རེད་རེད་རེད། དེས་ན་ཇེ་ཞིབ་ཇེ་ཞིབ་འགྱོ་དགོས་ན་ད་ད་ཅིག་དཔེ་འཇོག་རྒྱུ་ན་རྩོམ་རིག་ལྟ་བུ་མཚོན་རྒྱུ་ན་ར་རྩོམ་རིག་ལོ་རྒྱུས། དེང་རབས་རྩོམ་རིག་རྩོམ་རིག་དཔྱད་བརྗོད་རེད་ལ་ད་ད་ལྟ་བུ་མང་པོ་ཟིག། དེ་རེད། དེས་ན་སྐད་ཡིག་གི་དབང་དུ་བཏང་ན་ཡི་གེའི་རིག་པ། མིང་བརྡ་རིག་པ། བརྡ་སྤྲོད་རིག་པ། བརྡ་སྤྲོད་རིག་པའི་ལོ་རྒྱུས། སྐད་ཆའི་སྦྱོར་བ་ལ་གྲུབ་པའི་རིག་གནས་བསྟན་དོན། ད་དེ་དང་དེ་ལྟ་བུ་མང་པོ་ཟིག་ད་ཡོད་དགོས་དང་། རེད་རེད་རེད། དེ་ཡོད་དགོས་དང་ན་ད་སློབ་ཚན་གསར་བ་འཛུགས་འདོད་པ་གི་ཀུན་སློང་ལས་སླ་མོ་ཞིག་རེད། འོན་ཀྱང་བཙུགས་དང་ན་དེ་བཀོལ་སྤྱོད་བྱེད་རྒྱུ་གི་སློབ་དུས་ད་ཡང་དཀའ་མོ་ཟིག་རེད། ཁོ་ཐག་དེ་ཡིན་ན་ད་ད་གི་འདི་ལྟ་བུའི་དཔེ་ཚོགས་འདི་པར་སྐྲུན་བྱས་ནོ་གི་ནུས་པ་ལ་བརྟེན་ནས་ད་སྐབས་ཐོག་བཀའ་ཐོག་ཁོ་ན་མིང་བརྡ་གི་སྐོར་ཁྲིད་དགོས་ན་མིང་བརྡ་སྤྱི་དོན། དེ་ནས་གཞན་དུ་ད་མངོན་བརྗོད། བྱ་བའི་མིང་། ཞེ་ས་གི་མིང་། ད་དེ་ལྟ་བུ་ཡང་ཕྱོགས་གཅིག་ཏུ་བསྡུས་བཏང་ན་སློབ་དེབ་ཉན་ནི་རེད། རེད་རེད་རེད། བརྡ་སྤྲོད་རིག་པ་གི་ལོ་རྒྱུས་ལྟ་བུ་མཚོན་རྒྱུ་ན་ད་བརྡ་སྤྲོད་རིག་པ་གི་འཕེལ་རིམ་གི་ལོ་རྒྱུས། བརྡ་སྤྲོད་ཀྱི་བསྟན་བཅོས་དག་གི་བར་གྱི་འབྲེལ་བ། དེར་མ་ཟད་བརྡ་སྤྲོད་རིག་པ་གི་བསྟན་བཅོས་དག་གི་ནང་ན་ཡོད་ནོ་གི་སྐད་ཆ་འཕེལ་འགྱུར་གྱི་ལོ་རྒྱུས། དེ་ལྟ་བུ་ཡང་དེ་ཕྱོགས་བསྡུས་བྱས་བཏང་ན་ཡང་དེ་ན་ད་ཕན་ཆེན་པོ་ཟིག་ད་ཐོགས་ཀྱི་ཡོད་ནི་རེད། དེ་རེད། དེ་ཡིན་ནོ་དབང་གིས་ད་འདི་སློབ་དེབ་ཀྱི་དགོས་མཁོ་ཟིག་བསྐངས་བཏང་ནོ། ད་འདི་དོན་དག་གསུམ་པ་མོ། གསུམ་པ་མོ་དང་། རེད་རེད་རེད། དེ་ནས་བཞི་པ་མོ་ད་གང་རེད་འདུག་ཟེར་ན་ད་གི་ཚོ་དེ་བོད་སྐད་འདི་ལ་ད་ཁྱད་ཆོས་ཞིབ་ཏུ་ཤེས་ན་འདིའི་ནང་དུ་གོ་རྒྱུ་མང་པོ་ཡོད་པ། སྐད་རིགས་གཞན་པ་དང་ཐུན་མོང་མ་ཡིན་པ་གི་ཁྱད་ཆོས་མང་པོ་ཞིག་ཡོད་པ་འདི་ད་དེབ་ཆུང་ཆུང་ཟིག་གི་ལམ་ནས་གནད་དོན་རེ་རེ་རྩལ་དུ་བཏོན་ནས་གོ་སླ་བའི་ཚིག་གི་སྦྱོར་བ་གི་སྤེལ་ན་ད་འུ་ཅག་དོན་འདི་ད་གསལ་བོ་གསལ་བོ་ཟིག་རྟོགས་རྒྱུ་དེ་ད་ཞེ་གི་ཕན་ཐོགས་ཆེན་པོ་ཡོད་ནི། དེ་མོ་ཟིག། དེ་ཡིན་ནོ་དབང་གིས་ད་འདི་ནས་གི་ཚོ་ཅིག་བོད་ཀྱི་བརྡ་སྤྲོད་རིག་པ་དང་སྐད་ཡིག་འདི་ལ་མཚོན་ན་ཞིབ་འཇུག་གི་སྒོ་གསར་བ་ཞིག་ཐོབ་པ་དང་། མ་འོངས་པ་ན་ཡང་འདིའི་འཕེལ་ཕྱོགས་ག་འདྲ་ཞིག་ཡིན་པ་དེ་ད་ཅིག་ལམ་སྟོན་གྱི་ནུས་པ་ཙམ་ཟིག་ཡང་ཐོན་སོང་ཟིག། དེ་ད་གྲུབ་འབྲས་མ་བྱས་གཙོ་བོ་ད་དེ་ལྟ་བུ་རེད། དེ་ལས་དེ་ཡིན་ནོ་སྟབས་ཀྱིས་ད་ད་དཔེ་ཚོགས་འདི་ལྟ་བུ་མཚོན་ན་2023་གི་ལོ་གི་ཟླ་བ་9་པ་གི་ནང་རྒྱལ་ཡོངས་བོད་ཡིག་དཔེ་དེབ་དཔྱད་བསྡུར་ཚོགས་འདུ་ཐེངས་21་པ་གི་སྟེང་དཔེ་ཆ་ལེགས་གྲས་ཀྱི་ཕུལ་བྱུང་གི་བྱ་དགའ་རིམ་པ་དང་པོ་ཐོབ་སོང་ཟིག། དེ་ཐོབ་ནོ་ང་རང་ཉིད་ལ་ཐོབ་ནོ་མ་རེད། མི་རིགས་དཔེ་སྐྲུན་ཁང་། མི་རིགས་དཔེ་སྐྲུན་ཁང་གི་ད་རྩོམ་སྒྲིག་འགན་འཁུར་བ་དེ་ཚང་མ་ཐོབ་ནི་རེད། རེད་རེད་ར། ད་དཔེ་ཆ་དེ་འདི་ལྟ་བུའི་དཔེ་ཚོགས་འདི་དཔེ་ཆ་དཔྱད་འདེམས་ཀྱི་ཁྲོད་དུ་དཔེ་ཆ་ལེགས་གྲས་ཀྱི་བྱ་དགའ་ཨང་དང་པོ་ཐོབ་པ་འདི་ངོ་མ་བཤད་ན་ད་འདི་དཔྱད་འདེམས་པ་རྣམ་པ་གི་དཔེ་ཆ་འདིའི་རིན་ཐང་འདི་ཁས་ལེན་ཐོབ་ནོ་ར། དཔེ་སྐྲུན་ཁང་གི་འདི་ལྟ་བུའི་ཇུས་འགོད་ཡེ་རེ་འདི་གྲུབ་འབྲས་གསར་བ་ཟིག་ཡོད་པ་དེ་གདེང་འཇོག་བྱས་ནི་རེད། རེད་རེད། དེ་གཅིག་རེད། དེ་རེད་དེ། གཉིས་ཀ་ལ་ཁ་ནས་ཡང་ལོ་དེ་2023་ལོ་གི་ཟླ་བ་11་གི་ནང་ལ་ད་མཚོ་སྔོན་ཞིང་ཆེན་གི་ཚན་རིག་གྲུབ་འབྲས་དཔྱད་འདེམས་ཚོགས་འདུ་སྐབས་གཉིས་པ་གི་སྟེང་ད་དེབ་སྔ་མ་20་ཐམ་པ་འདི་ད་རྩོམ་པ་པོ་ང་གཅིག་པུ་ཡིན་ནོ་སྟབས་ཀྱིས་ངས་བྱ་དགའ་དེ་རེ་ཞུ་བྱས་ནས། བྱ་དགའ་དེ་རེ་ཞུ་བྱས་རེད་ད། བྱ་དགའ་ཨང་གཉིས་པ་ཐོབ་སོང་ཟེར། ཨོ་ཡ། དེ་ཡིན་ན་ད་ཞིང་ཆེན་གྱི་བ་གི་ཚན་རིག་གྲུབ་འབྲས་ཀྱི་བྱ་དགའ་ཐོབ་པ་དང་རྒྱལ་ཡོངས་ཀྱི་བོད་ཡིག་དཔེ་དེབ་ཀྱི་བྱ་དགའ་ཐོབ་པ་འདིས་ད་དཔེ་ཆ་འདིའི་རིན་ཐང་ཡར་ར་བཏང་ནི་རེད། དེ་རེད། ད་ང་རང་ལ་མཚོན་ན་ད་སྲིད་གཞུང་གི་དཔེ་དེབ་འདི་བྱ་དགའ་ཨང་དང་པོ་དང་འདིའི་དཔྱད་འབྲས་འདི་ཨང་གཉིས་པ་ཐོབ་པ་དེ་ལ་བལྟས་ན་ད་རུང་ཤིན་ཏུ་གལ་ཆེན་ཞིག་གང་རེད་འདོད་གི་ཡོད་ཟེར་ན། རྒྱལ་ཁབ་ཕྱི་ནང་གི་བོད་ཀྱི་སྐད་ཡིག་སྦྱང་མཁན་ཞིབ་འཇུག་པ་རྣམ་པ་གི་དཔེ་ཆ་འདི་ད་ལྟ་འདོད་འདི་ཉོ་འདོད། ལྷག་པར་དཔེ་ཆ་འདི་བ་གི་ད་སྔོན་གྱི་བརྡ་སྤྲོད་རིག་པ་ནང་ན་མེད་པ་གི་དོན་མང་པོ་ཟིག་ཁ་གསབ་པ་དང་། ཡང་སྔོན་ཡོད་པ་ཙམ་ད་ལྟ་གསར་དུ་བཤད་པ་འདི་ལ་ད་སྟོང་ཆ་གསབ་སྟངས་ཟིག་ཟེར་རེད། ད་སྤྱི་ཚོགས་སྟེང་ནས་བོད་ཡིག་ལ་དགའ་མཁན་དང་བོད་ཡིག་སྦྱོང་མཁན་རྣམ་པ་གི་གདེང་འཇོག་དང་དགའ་བསུ་ཐོབ་པ་འདི་ད་ངས་བལྟས་ན་ཆེས་ལེགས་པའི་ད་བྱ་དགའ་ཆེན་པོ་ཟིག་རེད། ཁོ་ཐག་རེད། ད་གོང་ནས་དགེ་རྒན་གྱིས་གསུངས་ཡོང་ན་ད་ཚང་མ་གིས་ར་གོ་ཐུབ་གི། དེ་མི་ཚད་གི་ན་ད་ལྟ་བར་སྤྱིར་གི་དེང་རྒྱལ་ཁབ་གི་ཡིན་ན་ར་ད་མི་རིགས་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་དེ་རྒྱུན་འཛིན་དྲ་དར་སྤེལ་ཡེད་རྒྱུ་དེ་རང་རང་གི་ཕྲག་སྟེང་བབས་བོ་ཟིག་གསུང་གོ་གི། དེ་ན་དགེ་རྒན་གི་ད་དཔེ་ཚོགས་འདི་མོ་ཟིག་བསྐྲུན་ནོ་དེའི་ཁྲོད་ནས་ད་དེང་རྒྱལ་ཁབ་གི་འདི་གི་སྲིད་ཇུས་གི་ཁ་ཕྱོགས་བཟང་བོ་འདི་མོ་ཟིག་གི་གྲུབ་འབྲས་མངོན་ནོ་ནོ་མཚོན་ཐུབ་གི། དེ་མི་ཚད་དགེ་རྒན་ན་མཚོན་ན་ཡར་སྔོན་ཡིན་ན་ད་དཔེ་ཚོགས་བརྩམས་ཆོས་མང་བོ་ལོ་ནི་ལྷག་པར་དུ་བརྡ་སྤྲོད་གི་སྐོར་གི་ད་དཔེ་ཚོགས་མང་བོ་ལོག་དེས་ན་ད་ཐེངས་ཀྱི་དཔེ་ཚོགས་འདི་ར་སྔོན་ཆད་ཀྱི་རང་གི་བརྩམས་ཆོས་གཉིས་ཀྱི་བར་འབྲེལ་བ་ཅི་འདྲ་བ་ཅི་རེད། དེ་ནས་ད་ཐེངས་ཀྱི་དེ་སྔན་དང་མ་འདྲ་བ་ནི་ཁྱད་ཆོས་གང་ཟིག་ཡོད་ནི་དེའི་སྐོར་ནས་ཡང་ཅིག་བཤད་ན། ཨོ་ཡ། ད་ངས་ད་ལྟའི་བར་དུ་ད་དཔེ་ཆ་སྲབ་མཐུག་གཉིས་ཀ། རིན་ཐང་ཡོད་མེད་གཉིས་ཀ། རེད་རེད་རེད། ཡང་སློབ་དེབ་བསྒྱུར་དེབ། དེ་ཚང་མ་ཁྱོན་བསྡོམས་ན་ད་དངོས་སུ་དཔེ་སྐྲུན་ཁང་གི་པར་སྐྲུན་ཡེད་བཏང་ཟིག་དེབ་40་ཐམ་པ་པར་སྐྲུན་བྱས་བཏང་ཟིག། དེབ་40་ཐམ་པ་དེའི་ནང་ན་ད་དེབ་གཅིག་དགོན་པ་གི་དོ་དམ་ལམ་ལུགས་ཀྱི་འཕེལ་འགྱུར་སྐོར་ཡིན། རེད། ཨོ་ཡ། རེད་རེད། དེ་ད་སྐད་ཡིག་གི་ལམ་ནས་བརྩམས་པ་མ་གཏོགས་ཡང་སྐད་ཡིག་གི་གྲུབ་འབྲས་དངོས་ཡིན་ནི་མ་རེད། གཉིས་ད་འདི་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་གི་མཁས་པ་ཆེན་པོ་ཉི་ཚེ་གི་ད་ཀུན་སྤྱོད་ཀྱི་མ་ལག་རྣམ་བཤད་འདི་རྒྱ་ཡིག་ནས་བོད་ཡིག་བསྒྱུར་ནི་ཡིན། རེད། དེ་བསྒྱུར་རྩོམ་ཟིག། དེ་རེད། དེ་མ་གཏོགས་པ་གི་གཞན་པ་གི་དེབ་38་ད་སྐད་ཡིག་དང་འབྲེལ་བ་ཡོད་ནི་རེད། རེད། དེའི་ནང་ན་ཡང་ད་རུང་དེབ་བཞི་བོད་ཡིག་གི་ཆུ་ཚད་འཇལ་བྱེད་ཀྱི་རྒྱུགས་གཞི་གི་སྐོར། འོ་དེ་ཡིན། དེའི་ཕན་ཆད་ནས་དེབ་གཉིས་ད་གཟོད་བོད་ཡིག་སྦྱང་མཁན་གྱི་ཕྱི་གླིང་པ་དང་བོད་པ་མ་ཡིན་པ་གི་གཞན་པ་ཁ་ཐུག་གི་ཡུལ་གཙོ་བོ་བཟུང་བའི་སློབ་དེབ་ཟིག་སྟོད་སྨད་གཉིས། དེས་ན་ད་དེ་རྒྱལ་པོ་ཧུ་དང་ནོ་གི་འཕྲོ་མ་ན་ཡོད་པ་གི་32་ད་བོད་ཀྱི་སྐད་ཆ་དང་ཡི་གེ་བརྡ་སྤྲོད་ལ་མ་འབྲེལ་བ་ད་གཅིག་ཀྱང་མེད། ཡ། ད་ཐོག་མ་དེ་ནས་སློབ་དཔོན་ཆེན་མོ་ལྕགས་ཐར་རྒྱལ་གཙོ་བོ་མཛད་པའི་བོད་ཀྱི་བརྡ་སྤྲོད་སྨྲ་བའི་མཁས་དབང་སྐོར་ཞིག་གིས་ད་རེས་དཔེ་ཚོགས་འདི་འདྲ་གི་གལ་ཆེན་པོ་ཞིག་འགྲེམས་སྤེལ་གནང་ཐུབ་པ་ལ་དེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དཔེ་ཚོགས་འདི་གི་ནང་ལ་ཡིན་ན་དེ་ནས་གཏན་ཚིགས་འབྲེལ་ཆགས་ཤིང་ཚགས་དམ་པོ་གི་ལམ་ནས་བོད་ཀྱི་བརྡ་སྤྲོད་རིག་པའི་གཙོ་གནད་དང་ལོ་རྒྱུས་ཀྱི་འཕེལ་རིམ། དེ་བཞིན་དུ་དེང་སྐབས་བེད་སྤྱོད་ཁྲོད་ཀྱི་གནས་ཚུལ་སོགས་ཀྱི་ཐད་ལ་གསལ་བཤད་ཤིན་ཏུ་ལེགས་པོ་མཛད་འདུག། དེ་འདྲ་ཡིན་ཙང་ད་འདི་ནས་དེ་ནི་བོད་ཀྱི་བརྡ་སྤྲོད་རིག་པའི་ཁྱབ་ཁོངས་ཀྱི་ནང་ལ་དེ་ནས་སྟོང་ཆ་མང་པོ་ཞིག་ཁ་སྐོང་བ་བྱས་པའི་གི་གྲུབ་འབྲས་ཧ་ཅང་གལ་ཆེན་པོ་ཅིག་རེད་བསམ་བཞིན་ཡོད། དེ་བཞིན་དུ་དཔེ་ཚོགས་འདི་གི་ནང་ལ་ཡིན་ན་སྲོལ་རྒྱུན་གྱི་བརྡ་སྤྲོད་རིག་གཞུང་དག་ལ་འགྲེལ་བཤད་གསལ་པ་གནང་བ་དང་། བརྡ་སྤྲོད་ཀྱི་སྣང་ཚུལ་དག་དང་། དེ་བཞིན་དུ་དེང་སྐབས་སྐད་ཆ་ཡི་ཁོར་ཡུག་ནང་གི་བརྡ་སྤྲོད་ཚད་ལྡན་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཞིབ་འཇུག་གཟབ་རྒྱས་གནང་ཡོད་འདུག། ད་དེ་འདྲ་ཡིན་ཙང་དེ་ནས་མ་འོངས་པ་ལ་བོད་ཀྱི་བརྡ་སྤྲོད་རིག་གཞུང་ཞིབ་འཇུག་གི་ཆུ་ཚད་དེ་རྒྱ་ཇེ་ཆེ་དང་། དེ་ནས་ཚད་ཇེ་མཐོར་གཏོང་བ་ལ་དེ་ནས་ང་ཚོ་གི་རམ་འདེགས་ཆེན་པོ་གཅིག་དང་། དེ་བཞིན་དུ་འབྲེལ་ཡོད་སློབ་གྲྭ་ཁག་གི་སློབ་ཁྲིད་སོགས་ཀྱི་ཐད་ལ་ཡང་དེ་ནས་སྔ་ན་མེད་པའི་གི་རམ་འདེགས་ཆེན་པོ་གཅིག་རེད་བསམ་བཞིན་ཡོད། ད་དཔེ་ཚོགས་འདི་ལྟ་བུ་མཚོན་གྱི་ན་ད་དཔེ་ཚོགས་འདིའི་ནང་ནས་སྤྱི་ཕྱོགས་ཟིག་དང་ཕྲ་ཕྱོགས་ཟིག་རིགས་གཉིས་ཡོད། སྤྱི་ཕྱོགས་ནས་བཤད་ན་བོད་ཀྱི་སྐད་ཆ། ཡི་གེ། མིང་བརྡ། ཕྲད་རྣམ་དབྱེ། འོ་ཡ། ཚིག་སྦྱོར། དེའི་སྐོར་བཤད། བྱེ་བྲག་གི་དབང་དུ་བཏང་ན་དེའི་ནང་ནས་ད་དཔེ་བཞག་ན་འུ་ཚོ་སྔོན་འཇུག་སྦྱར་ན་མིང་དོན་ཇི་ལྟར་འགྱུར་གི་ཡོད་གི། རྗེས་འཇུག་སྦྱར་ན་མིང་དོན་ཇི་ལྟར་འགྱུར་གི་ཡོད། དེ་ལྟ་བུ་ངས་ཡན་ལག་གི་ཡི་གེ་དང་། འོ་ཡ། མིང་གི་གྲུབ་ལུགས། འོ། དེ་ལས་གཞན་དུ་ད་མིང་གི་སྦྱོར་ཚུལ་དང་ཚིག་རྒྱན་གྱི་ནུས་པ། འོ། དེར་མ་ཟད་ད་རུང་ད་དཔེར་ན་འུ་ཚོ་མིང་བརྡ་རིག་པ། རེད་རེད། མིང་བརྡ་རིག་པ་གི་ནང་ན་ཡང་སོ་སོར་བྱས་ན་དཔེར་ན་སྔོན་འཇུག་གི་མིང་། འོ་ཡ། དེ་ནས་ཞེ་ས་གི་མིང་། ད་སྐད་ཆ་གང་དང་གང་ན་ར་ད་གི་ཆེ་ནམ་རྒྱུན་བྱ་ཚིག་ཟེར་གི་ཡོད་པ། ད་ད་ལྟ་གཅིག་གྱུར་གི་ད་བྱ་བའི་མིང་ཟེར་གི་ཡོད་ནི་རེད། རེད། འོ་ཡ། ད་བྱ་བའི་མིང་འདི་ད་སྐད་ཆ་གི་ནང་ནས་ཤིན་ཏུ་གལ་ཆེན་པོ་ཞིག་རེད། དེས་ན་བྱ་བའི་མིང་གི་རྣམ་གཞག་ད་བྱེ་བྲག་སོ་སོ་དེ་ལྟར་བཤད། དེ་རེད། དེ་རེད། དེ་ དེ་བཤད་པའི་སྐབས་ལ་ད་ངས་ད་འདི་ང་རང་ཉིད་གཅིག་པུ་གི་ག་ཡིན་ན་ང་རང་གི་ཐོས་རྒྱ་མཐོང་རྒྱ་དེ་འདྲ་མེད་པ། ཡང་ན་སྐད་རིགས་གཞན་པ་གི་ཡང་སྟེང་ནས་རང་གིས་ལྟ་མི་ཐུབ་སྟབས་ཀྱིས་ད་ཁག་གཉིས་པ་གི་ནང་ད་ངའི་དགེ་གྲོགས་འདི་སྤྲོ་བ་ཡོད་པ་ཞིབ་འཇུག་གི་རྨང་གཞི་ཡོད་པ་འགའ་ཞིག་ནང་འཐེན་ནས། རེད། དེ་འཐེན་ཏེ་དང་ད་དཔེར་ན་ད་སྐད་གསར་བཅད་ཀྱི་དོན་དང་འབྲེལ་བ་གི་ཨ་ཡིག་གི་གནད་དོན་ལ་བཤད་པ། ཡང་གི་ཚོ་བྱ་བའི་མིང་གི་དངོས་པོ་བདག་གཞན་གྱི་དབྱེ་བ་ལ་བཤད་པ། དེ་ལྟ་བུ་དགེ་རྒན་རྟ་མགྲིན་རྒྱལ་གྱིས་བྲིས་ནས། ཡང་ཨ་མདོ་གི་ཡུལ་སྐད་དང་ཡིག་སྐད་གཉིས་ཀྱི་བར་ན་ཆི་ཟིག་གི་འབྲེལ་བ་དང་ཁྱད་པར་ཡོད་གི། དེ་ཞིབ་བསྡུར་དཔེར་ན་དགེ་རྒན་ཕུན་ཚོགས་བཀྲ་ཤིས་ཀྱིས་བྲིས་ནས། རེད། རེད། ཨོ་ཡ། རེད། དེ་ལ་འདི་འུ་ཆོ་དེང་སང་གློག་ཀླད་དྲ་རྒྱ་འདི་ད་འཕེལ་རྒྱས་ཆེན་པོ་འགྲོ་གི་ཡོད་གི། རེད། རེད། གློག་ཀླད་དྲ་རྒྱ་འུ་ཆོ་ལས་ཀ་ལས་བྱེད་ཅིག་ཡིན་པར་མ་ཟད་སྐད་ཡིག་བཀོལ་སྤྱོད་བྱེད་རྒྱུ་གི་ཡང་ད་ལག་ཆ་ཤིན་ཏུ་གལ་ཆེན་ཟིག་རེད། རེད། དེ་ཡིན་ན་ཡང་བརྡ་འཕྲིན་ཞིབ་འཇུག་དང་བོད་ཀྱི་སྐད་ཡིག་གི་བར་གྱི་འབྲེལ་བ། འདི་དགེ་རྒན་བསོད་ནམས་ཚེ་རིང་གིས་བྲིས། དེ་ལས་གཞན་དུ་བོད་ཀྱི་རིག་པ་བོད་ཁུལ་ནང་ཁུལ་ལ་དར་བ་ཡིན་ན་རིག་གནས་དེ་འཕེལ་རྒྱས་མ་བྱུང་བ་གི་རྟགས་རེད། ད་ལྟ་དེ་འདྲ་མ་ཡིན་པར་བོད་ཀྱི་རིག་པ་འདི་རྒྱལ་ཁབ་ཕྱི་ནང་སྣ་ཚོགས་དང་མི་རིགས་མི་འདྲ་བ་མང་པོ་དང་སྐད་རིགས་སྣ་ཚོགས་ཀྱི་གྲས་སུ་ད་དར་ཡོད་གི། དེས་ན་བོད་ཀྱི་བརྡ་སྤྲོད་རིག་པ་འདིའི་དབང་དུ་བཏང་ན་འཛམ་གླིང་ལ་ཇི་ལྟར་དར་ཡོད་གི། ཨོ་ཡ། དེ་ལྟ་བུ་ཡང་དགེ་གྲོགས་འབུམ་པ་རྒྱལ་གྱིས་བྲིས། རེད། ཨོ་ཡ། རེད། དེ་བྱས། དེ་ནས་ད་ཞུ་ན་སྔན་ཆད་ན་ད་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་མ་གཏོགས་མེད་གི། རེད་དྲ་ར་སུམ་ཅུ་པ་གི་རྣམ་དབྱེ་དང་པོ་གི་སྐབས་གི་དོན་དེ་ལས་འཕྲོས་པ་ད་ཞུ་བརྡ་དག་དག་ཡིག་དེ་རེད། རེད། དེས་ན་ཡང་དག་ཡིག་འདི་ཡང་རིག་པ་ཟིག་གི་ཆགས་ཡི། དེ་ད་བསྟན་བཅོས་མང་པོ་བྱུང་ན་ཡང་འདི་བཤད་ཀྱི་ཡོད་ནི་རེད། གླེང་རིན་ཡོད་ནི་རེད། ད་འདི་འདྲིས་ཆ་ཡོད་པ་གི་ཡང་དགེ་གྲོགས་རིན་ཆེན་བཀྲ་ཤིས་ཆུང་བ། འོ་ཡ། དེའི་བྲིས་རེད། ད་ང་ཆོ་མྱི་མང་པོ་ཟིག་གི་འདི་ལྟ་བུ་གི། དེ་འདྲ་ཡིན་ནོ་སྟབས་གི་ད་དཔེ་ཆ་འདི་མཚོན་ན་ད་དེབ་30ཐམ་པ་བསྐྲུན་འདི་རེད་དྲ། དེའི་ནང་གི་24འབྲི་མཁན་ང་ཡིན། རེད། དྲུག་ད་དགེ་རྒན་གཞན་པ་ལྔ་བོ་གི་ད་དེབ་དྲུག་བྲིས་ནོ། ད་དེ་ལྟ་བུ་གི་འུ་ཚོ་ཆུ་སྣ་མང་པོ་རྒྱ་མཚོ་ནང་འདྲེས་པ་བཞིན་དུ་ལྟ་བ་མང་པོ་དཔེ་ཚོགས་འདིའི་ནང་བསྡུས་རེད། ད་དཔེ་ཚོགས་ཀྱི་མྱིང་ང་རིགས་ཁྲིད་བུམ་བཟང་ཟེར་ཡོད་ནོ་མ་གཏོགས་ང་རང་ཉིད་དཔེ་ཆ་འདི་གཙོ་སྒྲིག་པ་ཞེས་པ་ལྟ་བུ་གི་མིང་མེད། རེད། ཡ། རེད། ད་ཁྱོས་བྲིས་ནོ་ཁྱོའི་གྲུབ་འབྲས་རེད། ངས་བྲིས་ནོ་ངའི་གྲུབ་འབྲས་རེད། དེ་ཡིན་པ་མ་གཏོགས་པར་ད་ངས་གཙོ་སྒྲིག་པ་གི་མྱིང་བཟུང་བཏང་ངས། ཨོ། གཞན་པ་ཐམས་ཅད་ལ་འབྲི་གི་བཞག་བཏང་ངས་ངའི་གྲུབ་འབྲས་བརྩི་རྒྱུ་ཡོད་ནི་མ་རེད། རེད། དེ་ཡིན་ནོ་སྟབས་གི་ད་ཁི་ཆོ་དཔེ་ཆ་ལ་ཀ་ད་ངའི་མྱིང་མེད། ངའི་དཔེ་ཆ་ལ་ཀ་ན་ཁི་ཆོའི་མྱིང་མེད། དེ་ལྟ་བུ་ཡང་ཁྱོ་དཔེ་ཚོགས་གཞན་ན་མེད་པ་གི་ཁྱད་ཆོས་ཤིག་ར། ད་རྩོམ་པ་པོ་འདྲ་མཉམ་ཡིན་ནོ། རང་གི་གྲུབ་འབྲས་རང་ལ་དབང་ནོ། རང་གི་རིན་ཐང་དེ་རང་གིས་འགན་འཁུར་དགོས་ནོ་གི་ཁྱད་ཆོས་དེ་ལྟ་བུ་ཟིག་གི་ཡིན། དེ་འདྲ་ཡིན་དང་ནོ་སྟབས་གི་ད་ངོ་མ་བཤད་ན་དཔེ་ཚོགས་འདིའི་ནང་ན་ད་སྤྱི་ཕྱོགས་ར་ད་བྱེ་བྲག་གི་ཕྱོགས་གི་དོན་མང་པོ་ཟིག་ལ་བསམ་བློ་བཏང་ནས་ད་སྐད་ཆ་གི་ཞིབ་འཇུག་གི་སྐོར་འདི་ཙིག་ཟིག་ཅིག་ཕྱི་ལ་རྒྱ་སྐྱེད་ལས་ད་འཕེལ་རྒྱས་ཆེན་པོ་ཟིག་གཏོང་ཐུབ་པ་འདོད་པ་གི་ཀུན་སློང་དེ་ལྟ་བུ་ཟིག་ད་མངོན་འགྱུར་བྱུང་ཡོད་གི་བསམ་གི་ཡོད། རེད་རེད། ཁོ་ཐག་རེད། ད་དགེ་རྒན་གི་གོང་ནས་འཆར་གཞི་བཤད་བཏང་ནོ་དེ་ཧན་ཆད་གི་ཡིན་ན་ད་ད་སྔ་ལག་བསྟར་ར་ད་ཡི་འགྲུབ་སོང་ནི་ཡང་མིག་མཐོང་ལག་ཟིན་གི་ད་འདི་མོ་གྲུབ་འབྲས་མང་བོ་ཟིག་དེའི་གོ་རིམ་ཁྲོད་ནས་དཀའ་ཚེགས་མང་བོ་མྱོང་ནོ་ར་ད་གོང་ནས་དགེ་རྒན་གིས་གསུངས་པ་ནང་བཞིན་དུ། ད་ཞིབ་ཕྲ་གི་ཅིག་བཤད་ན་ད་དབྱར་གནང་དགུན་གནང་དང་ལོ་སར་ཁ་བ་ར་ད་སྔ་བར་དུ་ད་རང་གི་ཁྱིམ་ཚང་མཛའ་ཟླ་དང་མཉམ་དུ་ཁེར་ཟིག་ར་ཕྱི་ཚོ་འགྱོ་མ་མྱོང་ཟེར་གོ་གི། དེ་གི་ཞིབ་ཕྲ་དེ་ཁེར་བོ་ལ་གི་ཡིན་ན་ར་ད་ངོ་མ་ཆི་མོ་གི་དཀའ་ཚེགས་ཟིག་མྱོང་བ་ནི་ན་ཤེས་ཐུབ་གི། དེ་ཡིན་ནོ་གི་དེ་རིང་ཡང་ཆེད་དུ་ང་ཆོའི་ལེ་ཚན་ནང་འདི་དགེ་རྒན་ཡོང་གི་བསྡད་དང་། འདི་ཤེས་གསུང་བཤད་ཟིག་ཚང་མ་མཉམ་དུ་གནང་ནོ་དང་སྦྲགས་གི་བསྡད་དང་། ད་ངས་ར་ང་ཆོའི་ལེ་ཚན་གི་ཚབ་ཡིས་ད་དགེ་རྒན་གི་གོང་ནས་དཀའ་ལས་དཀའ་ཚེགས་དེ་མོ་ཟིག་མ་འཛེམ་མ་ད་བོད་གི་རིག་གནས་གི་ཞིང་ས་འདི་ནས་འདི་མོ་གི་དཔེ་དེབ་མང་བོ་ཟིག་འཁྲུངས་གི་བཞུགས་ནོ་ཡང་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ཡ་ཡ། བཀའ་དྲིན་ཆེ། རེད། ད་ཁོང་རྣམ་པ་དེ་རིང་གི་དཔེ་ཀློག་རིག་པའི་དགའ་ཚལ་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།